ཁ་སང་འགྲོ་བ་ནས་ད་ལྟ་འཇང་བསྟན་འཛིན་ལགས་དང་ད་ལྟ་མདོ་སྟོད་ཀྱི་ད་ལྟ་རྒན་འཇང་བསྟན་འཛིན་དང་ད་དེ་མ་ཡིན་པའི་ཨ་ནི་ཁ་ཤས་ཀྱིས་མར་བཀའ་མོལ་དེ་གནང་བསྡད་ཀྱི་འདུག་དེ་ནི་ད་ལྟ་ང་ཚོའི་ད་ཚོགས་པ་ནང་ནས་མི་མང་པོ་ཅིག་གསུངས་ཚར་སོང་། ད་ང་ཚོས་རྦད་དེ་ཚོགས་པ་སྒྲིག་འཛུགས་ཅིག་ད་བརྟན་པོ་ཅིག་བརྩི་དགོས་ཀྱི་འདུག་ད་ང་ཚོ་ཅིག་སྤྱི་སེམས་ཕུགས་བསམ་དང་རྩ་དོན་ནང་ད་འདི་གི་ཚོགས་པ་མང་པོ་ཅིག་ཡོད་རེད། དེ་ལས་དེ་ཡོད་པ་ཙམ་འགྲིག་གི་མི་འདུག་དེ་རྦད་དེ་ང་ཚོས་ད་གནའ་སྔ་མོ་ནས་སྤྱི་ཚོགས་ལ་རྦད་དེ་ཉམས་མྱོང་ཡོད་པ། སྤྱི་ཚོགས་ཀྱི་ནང་ལ་ཞབས་ཕྱི་ཞུས་མྱོང་བ། དེ་ཚོ་མང་པོ་ཅིག་གིས་རྦད་དེ་མགོ་ལ་བཞག་བྱས་ནས་འགོ་ཁྲིད་ནས་ང་ཚོས་འོ་ད་ཚོགས་པ་བཟོས་བྱས་ནས་ནི་མ་འོངས་པ་ན་ད། འདི་གི་སྤྱི་ཟླ་9་པའི་ནང་ལ་གྲོས་ཚོགས་ཚོགས་ཚོགས་པའི་དུས། འོ་ད་ང་ཚོ་རྩ་འཛུགས་དེ་ཡག་པོ་ཞིག་བཟོས་བྱས་ནས། འོ་ད་གང་དེ་ད་རྗེས་མ་དུས་གང་ག་ལོ། ད་ལྟ་གི་གྲོས་ཚོགས་ནང་ནས་རྙོག་དྲ་ག་ཚོད་བཟོ་ངེས་དུས་གང་ག་ལོ་ད་རྐང་པ་གི་ཚོགས་ནས་མར་བྲོས་ཡ་རང་རེད་མི་ཤེས་ཀྱི་གི་གཞན་ང་ཚོ་ཐབས་ཤེས་ཡོད་མ་རེད། ཡིན་མིན་ན། ཨ་ནི་ཁོང་ཚོ་དགོངས་པ་བཞེས་ཡ་བྱེད། ཡིན་མིན་ན་ཁོང་ཚོ་གྲོས་ཚོགས་ནང་ནས་མར་རྐང་པ་འཇུས་བྲོས་ཡ་རེད་ད་གང་དེ། གཞན་ཐབས་ཤེས་ཡོད་མ་རེད། ད་ང་ཚོ་ལས་འགུལ་སྤེལ་ཡ་རེད་མི་ཤེས་ཀྱི་གི་ད་འདི་ཚོ་ལྟད་མོ་ལྟ་ཡ་དེ་ཡ་རེད་མི་འདུག་དེ་བྱས་པ་ན་ང་ཚོ་རྦད་དེ་ད་དངོས་གནས་དྲང་གནས་ད། ཡར་འགྲོ་གི་མ་བྱེད་མར་དང་རྐྱང་རྐྱང་འཐེན་ཡ་བྱེད་བསྡད་ཀྱི་འདུག་ཨ། དེ་འདྲ་བྱས་ནས་ད་མི་ཟེར་མཁན་དེ་ཁོང་ཁྲོ་ལངས་ཡ་ད་ཡོད་རེད་བ། ད་ཁོ་རང་ཚོ་ག་རེ་བྱེད་བྱེད་རེད་བསམ་གི་ཡོད་རེད། ག་རེ་བྱེད་ད་མ་རེད་བ། དེ་ན་དཔེ་ད་རྙོག་དྲ་བཟོ་གི་ད་དཀྲུག་ཤིང་རྒྱག་གི་ད་ཁྲམ་པ་བྱེད་གི་རྒྱ་མི་གི་དཔེ་འདོད་པ་སྒྲུབ་གི་ཡོང་མ་རེད་བ། དེ་ལ་དེ་བོད་སྤྱི་པའི་གི་རྩ་དོན་འདྲ་ཆགས་གི་ད་ག་ཟེར་བ་ད་ཁོ་རྐུབ་བཀྱག་ཡོད་ན་མེད་ན་དེ་རེད་བ་ད། དེའི་སྒང་ལའང་དེ་སོ་ད་རྙོག་དྲ་བཟོས་རྙོག་དྲ་བཟོས་ད་ས་ནི་ང་ཚོ་དངོས་གནས་དྲང་གནས་འུ་ཐུག་ཅིག་འདུག་དེའི་ཙམ་པ་ཨ་ནི་གང་ག་ལོ་གྲ་སྒྲིག་རོགས་བྱེད། ངས་བྱས་ན་ད་ལྟ་ནི་ང་ཚོ་གི་ད་ཚོགས་ཆུང་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་ཚོགས་ཆུང་གང་ག་ལོ་མགོ་རུལ་རུལ་བཟོས་ནས་འོ་ད་ད་ལྟ་ནི་ང་ཚོ་གྲ་སྒྲིག་བྱས་ནས་ད་ཁོང་ཚོ་མར་སུ་མར་རྐང་པ་འཐེན་དགོས་ཀྱི་འདུག་སུ་མར་སྤོས་དགོས་ཀྱི་འདུག་ད་དངོས་གནས་དྲང་གནས་ཞབས་འདེགས་ཞུས་ནས་ད་རྦད་དེ་འོ་ད་གདོང་པ་ཐུག་རེས་བརྒྱབ་ནས་མར་སྤོས་དགོས་ཀྱི་འདུག་ད་ང་ཚོ་གྲ་སྒྲིག་བྱེད་རན་འདུག་འོ་དེ་ཙམ་པ་ད་ང་རང་ཤེས་བྱ་ད་ག་རང་ཡིན། ད་གང་དེ་ང་ཚོས་འདུག་སེ་མི་མང་པོ་ཅིག་གིས་ད་གསུངས་ཚར་སོང་། གང་ནས་ཡ་ད་གང་ནས་གསུངས་སོང་། ཚོགས་པ་གཞན་དག་ཁག་ན་གསུངས་བསྡད་ཤག་ད་ང་ཚོས་གི་ཚགས་ཚུད་པོ་ཅིག་གི་སྒོ་ནས་ཨ་ནི་མ་འོངས་པ་ན་སྤྱི་ཟླ་9་པའི་ནང་ལ་ད་རྙོག་དྲ་བཟོ་མཁན་དེ་ཚོ་ཡར་ཡོང་ད་ང་ཚོས་རྡ་རམ་ས་ལ་ཡར་འཛོམས། ཨ་ནི་ཁོང་ཚོས་གྲོས་ཚོགས་ར་བའི་ནང་ནས་སྔས་མ་རྙོག་དྲ་བཟོ་བ་སུ་རེད། ད་ལྟ་ཚོ་རྙོག་དྲ་སུས་བཟོ་གི་འདུག་འོ་ད་དེ་ཙམ་པ་ཚོ་ང་ཚོ་ལས་འགུལ་སྤེལ་གི་སྤེལ་གི་ལ། ད་ཁོང་ཚོ་རེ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 ་བཞིན་དུ་ད་མ་ད་ཁྲིད་དགོས་ཡ་ད་རྦད་དེ་མི་ཞིག་ནས་བསྡད་ས་མེད་པ་ཅིག་བོད་པའི་སྤྱི་ཚོགས་ནང་ལ་བསྡད་ས་མེད་པ་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་ད་དེ་ཅིག་དངོས་གནས་དྲང་གནས་ད་བསྡད་ཀྱི་ཅིག་མི་འདུག་འོ་དེ་ཡིན་ཙམ་པ་ད་ག་རང་ཤེས་འདོད་བྱུང་། འོ་དེ་གང་ག་ལོ་ད་ཕལ་ཆེར་ང་དང་འདྲ་བོ་དེ་འདྲ་མང་པོ་ཡོད་ཀྱི་རེད། ད་ང་ཚོས་གྲ་སྒྲིག་རོགས་བྱེད་ཡ་དེ་ད་མགོ་དེ་ག་འདྲ་བརྩི་ག་ད་ང་ཚོས་ད་ཚོགས་པ་བརྩི་དགོས་ཡ་དེ། ཚོགས་པ་ད་མང་པོ་ཡོད་པའི་ནང་ནས་ཚོགས་པ་བརྩི་ག་ག་ལོ་མགོ་རུལ་རུལ་བྱས་ནས་ནང་གི་མི་སྐད་ཆ་སྐད་ཆ་མང་པོ་ཅིག་ཕར་དེ་བྱས་དེའི་སྒང་ལ་ད་གང་ལས་བྱེད་རྒན་གྲས་ད་གང་དེ་ལས་བྱེད་ཟུར་པ་རྒན་གྲས་དེ་ཚོ་ཉམས་མྱོང་ཅན་ཨ་ནི་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་ཕར་ནང་ལ་ཅིག་བྱས་ནས་ང་ཚོས་ལོ་རྗེས་མ་གི་སྤྱི་ཟླ་9་པ་བར་དུ་ང་ཚོས་ཕར་ཞལ་འདེབས་བསྡུ་རྒྱུ་རེད། དེ་ཚོགས་ཆུང་ཚོགས་ཆུང་བྱས་ནས་གྲ་སྒྲིག་བྱས། ཁ་ཤས་ཀྱིས་རྦད་དེ་འགྲོ་སོང་གི་ཆེད་དུ་གྲ་སྒྲིག་བྱས་ཡ། ཁ་ཤས་ཀྱིས་ཡིག་ཆ་ཆེད་དུ་གྲ་སྒྲིག་བྱས་ཡ། ཁ་ཤས་ཀྱིས་དེ་འདྲ་བྱས་ནས་ད་གང་དེ་ཚོགས་པ་དེ་ཚོ་གང་མང་མང་ཞིག་བཙུགས་བྱས་ནས། ཚོགས་པ་ཐེངས་དང་པོ་ཚོགས་པ་ཆེན་པོ་ཞིག་བཙུགས། དེའི་ནང་ནས་ཨ་ནི་བགོ་བཤའ་རྒྱག་བྱས་ནས་ད་དཔོན་རིགས་བྱས་ནས་ད་རྡ་རམ་ས་ལ་སོང་། འོ་ཏག་ཏག་བཟོ་གི་འདུག་ད་ད་ལྟ་ཁོ་རང་ཚོ་རྒྱ་ལ་ག་རེ་ཡོད་རེད། ད་ཉམས་པ་ལེགས་སུ་ཟེར་མཁན་དེ་ཚོ་ད་བོད་རྒྱལ་ལོ་ཟེར་མཁན་དེ་ཚོ་དཀྲུག་ཤིང་གི་རྒྱལ་པོ་དེ་ཚོ་དཀྲུག་ཤིང་རྒྱག་མཁན་གྱི་གཏེ་པོ་དེ་ཚོ་དེ་ནང་ནས་བསྡད། དེ་ནང་ལ་མི་གླེན་པ་དེ་འདྲས་ད་མི་ལྐུགས་པ་རྦད་དེ་ཁོ་རང་སྐད་གོ་ཅི་མ་ཤེས་མཁན། བོད་ཡིག་ལབ་ན་བོད་ཡིག་མ་ཤེས། དབྱིན་ཇི་ལབ་ན་དབྱིན་ཇི་མ། ཆབ་སྲིད་ལབ་ན་ཆབ་སྲིད་མ་ཤེས་མཁན་དེ་འདྲས་ཞེན་ཁོག་གི་རྦད་དེ་རི་རི་ཆགས་ད་མཁན་དེ་འདྲས་ཁག་ཅིག་འདུག་བ། རྦད་དེ་སྐད་གོ་ཅི་བསམ་བློ་བཏང་མ་དགོས་མཁན། རྒྱལ་བ་རིན་པོ་ཆེ་ཁ་གཡར་བྱས་ནས་རྦད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོངས་རྫོགས་བྱས། རེད་བ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་རྒྱལ་བ་རིན་པོ་ཆེ་ག་རེ་ཁ་སང་ཡིན་མ་ཁྲིམས་ཞིབ་ཁང་དེ་རྒྱལ་བ་རིན་པོ་ཆེ་གིས་རྒྱབ་སྐྱོར་བྱས་ནས་ཡར་ལངས་གི་བཅུག་སོང་ང་། འོ་ད་དེ་ལ་ཁོ་རང་ཚོས་རྦད་དེ་ད་དུང་མུ་མཐུད་དུ་རྦད་དེ་ངོ་རྒོལ་བྱེད་ཀྱི་འདུག་དེ་བྱས་ན་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེར་ཚར་ཡོད་རེད་ད། འོ་ད་ཞབས་འདྲེན་མི་ཡ་གླེན་པ་ལུག་རི་བོ་དེ་འདྲ་མང་པོ་ཅིག་རྦད་དེ་ཧམ་པ་བྱས་ནས་ཡར་ཡོང་གི་འདུག་དེ་ཙམ་པ་ད་ང་ཚོས་ད་ང་ཚོས་དཀར་པོ་དཀར་པོ་དང་ནག་པོ་ནག་པོ་བྱས་ནས་ཕར་གཙང་མ་བཟོ་དགོས་ཀྱི་འདུག་འོ་དེ་ཙམ་པ་ང་ཚོས་ད་ད་ལོ་གི་རྦད་དེ་སྤྱི་ཟླ་9་པ་རྦད་དེ་ང་ཚོས་གྲ་སྒྲིག་ཚགས་ཚུད་པ་བྱས་ནས་ང་ཟེར་ནས་ད་ཡ་ད་རྡ་རམ་ས་ལ་འཛོམས་ཡ་བྱེད། རྡ་རམ་ས་ལ་འཛོམས་སོང་ན་ཉི་མ་ག་ཚོད་བསྡད་དགོས། ཟླ་བ་ག་ཚོད་འདུག་དགོས། ད་རྒྱལ་ཡོངས་ཚོགས་ཆེན་དུ་བ་ཚོགས་ཐུབ་པ་ཡིན་ན་རྒྱལ་ཡོངས་ཚོགས་ཆེན་ད་ག་རང་ཚོགས་ཡ་བྱེད། ད་ང་ཚོ་ག་རེ་གྲ་སྒྲིག་བྱེད་དགོས་འདུག་འོ་དེ་བྱས་ནས་ད་རྩ་བའི་བྱས་ན་ད་གྲྭ་བ་ཚོ་གང་ག་ལོ་ད་མེད་པ་བཟོ་དགོས་འདུག་ཅི་ཡ་ཁོ་རྗེས་མ་ནས་གྲྭ་བ་ཟེར་མཁན་དེ་ད་གྲོས་ཚོགས་ར་བའི་ནང་ལ་ཡོང་ས་མེད་པ་བཟོ་དགོས་འདུག་ དེ་བྱས་ན་མི་ཤི་རྩ་ནས་ཡོང་ས་མ་རེད། ད་མི་དེ་རྗེས་འབྲང་འགྲོ་གི་དེ་རྗེས་མ་སླེབས་ཀྱི་བསྡད་ཀྱི་རེད། གྲྭ་པ་ཟིན་གྱི་ཡོད་ཡོད་ཚུལ་ཤོག་ན་མི་དེ་བྱས་ན་སེམས་ཁྲལ་ཅི་ཡང་མི་འདུག་ཨ། རྦད་དེ་ཁོ་རང་ཡོང་བ་དཀྲུག་ཤིང་རྒྱག་ཡ་ད། རྦད་དེ་ལས་རྒྱུ་འབྲས་རྩ་ནས་མེད་པ། ཨ་ནི་དྲང་བདེན་ཟེར་མཁན་དེ་རྩ་ནས་མེད་པ། ཨ་ནི་སྤྱོད་པ་ཟེར་མཁན་སྤྱོད་པ་ཡ་རབས་ཟེར་མཁན་དེ་རྐང་གཅིག་མེད་པ། ད་དེ་འདྲ་ཡོང་ནས་སྐྱག་རྫུན་དང་ཧམ་པ་དང་ཁྲམ་པ་བྱས་བསྡད་འདུག་འོ་དེ་ཙམ་ལ་ད་གང་ག་ལོག་གི་འོ་གྲ་སྒྲིག་བྱེད་རོགས་བྱེད་ཟེར། ད་དེ་ནང་ལ་གྲ་སྒྲིག་བྱས་ན་དེ་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། སོ་སོ་གི་ནུས་པ་ཡོད་ཚད་སྤུངས་གི་ཡིན་ཞེས་དེ་ཡིན། ཨ་ནི་གང་ག་ལོ། འོ་དེ་འདྲས་ཅིག་བྱས་ད་མཚམས་བཞག་གི་ཡིན། ད་ངས་དེ་མང་དྲགས་ན་དེ་ཉོག་རུག་འདུག་དེ་འདྲས་ཅིག་ཡིན། ཨ་ནི་གང་ག་ལོ་བཀའ་མོལ་ཚོ་ཉན་གི་ཡོད། དེ་ཚོ་ཉན་དེ་ཆགས་ནས་ད་སོ་སོ་ཤེས་ཤེས་གི་མི་འདུག་དེ་ལས་ཡིན་ན་ཡང་ད་སོ་སོ་ཡང་དེ་ནང་ལ་ཆ་ཤས་མ་བླངས་ཏག་ཏག་བསྡད་ཐུབ་ཀྱི་མི་འདུག་ད་ཉན་མ་ཚར་བ་ཅིག་ད་ལྟ་དཔེ་དེ་སྒུག་བསྡད་ཡིན་པ། འོ་དེ་འདྲས་ཅིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ད་འདི་ལ་ནི་བཀའ་མོལ་ཡག་པོ་ཞུ་དེ་འདྲས་སོང་ཡིན་ད། ཨ་ནི་དེ་ནང་བཞིན་གྱི་རྦད་དེ་ཁྲིམས་དང་སྒྲིག་གཞི། དེ་ནང་བཞིན་གྱི་ད་གང་དེ་ཉམས་མྱོང་དོད་པོ་གང་དེ་སུ་དཀའ་ལས་བརྒྱབ་པ་ཨ་ནི་ངོ་ཤེས་མཁན་དེ་ཚོ་གང་ག་ལོ་བཀའ་མོལ་གསུང་ཙམ་པ་ཅིག་རྦད་དེ་ཡ་མཚན་པོ་དེ་འདྲས་གསུང་གི་འདུག་ད་དེ་ཡིན་ཙམ་པ་དེ་ཚོ་གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནང་ལ་སེམས་ཤུགས་རེ་རེ་བྱས་ནས་བཀའ་མོལ་གནང་བ་དེ་ཡང་མང་པོ་ཞུ་རྒྱུ་ཡ། ད་ང་ཚོ་འདི་ལ་སྟོང་ཕྲག་བཞི་ད་སྟོང་ཕྲག་ལྔ་ད་ཟིན་འགྲོ་འདུག་འོ་དེ་ཡིན་ཙམ་པ་འདི་གང་ག་ལོག་གི་རྦད་དེ་རང་རང་སོ་སོ་ནས་ནི་བཀའ་མོལ་གནང་མ་ཐུབ་པ་ན་ཡ། འོ་ད་རྒྱབ་སྐྱོར་ཡོད་ཟེར་ཡ་ད། འོ་ཁྱེད་རང་ཚོ་འདི་འདྲས་བྱས་ན་ང་འདི་བྱེད་གི་ཡིན་ཟེར་ཡ་ཅིག་ད་ཁ་གྲག་ཤེས་གི་རེད་བ། འོ་དེ་བྱས་ནས་ཁ་གྲག་རོགས་བྱེད་ད། ད་ང་ཚོ་ག་རེ་བྱས་ན་མ་བྱས་ན་ད་སྤྱི་ཟླ་9་པ་བས་ད་ང་ཚོ་ཡར་འཛོམས་བྱས་ནས་ཡི་གེ་ནས་ད་དངོས་གནས་དྲང་ནས་འདི་བྱས་ན་མི་སྲིད་ཅིག་གི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། གཙང་མ་ཅིག་བཟོས་ན་མི་ཤེས་ཅིག་གི་ད་འདི་ཚོའི་རྦད་དེ་རྒྱ་མིའི་ཕོགས་ཟ་མཁན་དང་རྒྱ་མིའི་ཕོགས་ཟ། ཨ་ནི་དཀྲུག་ཤིང་རྒྱག་མཁན་དང་དཀྲུག་ཤིང་རྒྱག་མགོ་འཐོམ་ནས་རྦད་དེ་སེམས་ཅན་དུད་འགྲོ་འགྲོ་དེ་འདྲའི་མང་པོ་ཅིག་རྦད་དེ་དེའི་རྒྱ་ལ་རྒྱུག་ནས་དེ་ཅིག་ཙམ་པ་ཨ་ནི་ང་ཚོ་སྤྱི་ཚོགས་དེ་ཏག་ཏག་རང་བསྡད་ཀྱི་མི་འདུག་དེ་ཙམ་པ་ང་ཚོ་བཤད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་གཙང་མ་བཟོ་དགོས་ཀྱི་འདུག་བཤད་དེ་ཡིན། ཨོ་ཨ་ནི་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ཐམས་ཅད་ལ།